老家那真空今天那有点的。ངའི་མིང་ལ་བདེ་སྐྱིད་ཚེ་རིང་ཟེར། ད་ཐེངས་ཡིན་ན་ད་དེ་རིང་ཁ་སང་ང་ཕ་ཡུལ་ཆུ་དམར་ལེབ་ན་ཡོད། ཆུ་དམར་ལེབ་ཡིན་ན་ཡུལ་ཤུལ་གྱི་བྱང་སྒོ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ད་ཐེངས་ཀྱི་ནད་ཡམས་སྔོན་འགོག་གི་ཆེས་སྔོན་འགོག་ཡོད་སའི་ས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཉེན་ཁ་ཆེ་ས་དང་། དེ་ནས་དཀའ་ལས་ཆེ་ས་ས་ཡིན་གྱི་རེད། ཡིན་ན་ཡང་ང་ཚོ་རྫོང་ད་བར་དུ་གནད་འགག་ཆེན་པོ་ཞིག་བྱུང་མ་སོང་། དེ་མི་བྱུང་དགོས་ཀྱི་རྩ་བ་ནས་ད་ངོ་མ་འདང་ཡག་པོ་ཅིག་རྒྱག་ན་ད་ང་ཚོ་རྒྱ་ལ་མི་མང་པོ་ཅིག་གིས་གསུངས་བསྡད་ཡོད་ལུགས་དེ་འདྲ་གི་མྱི་རབས་ལག་ཐོག་རེད་འདུག་དེ་ཡིན་དུས་ཁོང་རྣམ་པ་ལ་བཀའ་དྲིན་ཆེ་གི་འདུག་བསམ་གྱི་དེ་འདྲ་གི་བསམ་བློ་ཅིག་རེད། ངས་སྤྱིར་བཏང་ང་ཚོ་སྨན་པ་འདི་ན་ཁ་པར་ཅིག་བརྒྱབ་ཡིན། སྨན་པ་གི་ང་ཚོ་སློབ་གྲོགས་རེད། དེ་ཁོ་ཚོ་ལ་དགོས་མཁོ་ཅི་འདྲ་ཡོད་ས་རེད། དགོས་མཁོ་ཡོད་དང་མེད་དེ་འདྲ་དྲིས་ནས། དེ་ཁོ་ཚོ་ཡིན་ན་ད་ཉིན་མཚན་དེ་འདྲ་དཀའ་ལས་རྒྱག་དུས་དེ་ནང་ཡིན་དེ་འདྲ་སློབ་མ་ལྟ་བུ། ཅིག་ཙི་གེ་གསུང་ཤོད་རྒྱུ་ཅིག་འདྲ་ཟེར་གི་རུ། དེ་འདྲ་དགོས་མཁོ་ཅུང་ཙམ་འདུག་ཟེར། དེ་དེ་འདྲ་ནི་ངས་དེ་ཅི་གྲ་སྒྲིག་ཡིན་དེ་རང་ད་རམ་འདེགས་པ་དང་དེ་ནི་སྨན་པ་གཙོ་བོ་འདྲ་ཡིན་ནི། ད་ཅི་སེམས་བསམ་པ་འཚོ་ཤེས་ཀྱི་ཅི་ཕུལ་ཡིན་ཕུལ་སང་ད་དེ་ཡིན། རྒྱུ་མཚན། ག་ལེ། མང་པོ་མེད། 哎，好，我给人家介绍一下。来，人家我们县上的这次说，就是说是给。 དཀའ་ལས་ཆེ། ད་ལག་པ་གཏིང་ནས་ཞུ་བ་ད་དེ་རིང་ཁ་སང་། 人家来慰问你们来了啊。 རེད་རེད་རེད། དཀའ་ལས་རྒྱག་རོགས་ཡོད་དུས་ངོ་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ། རང་ཕ་ཡུལ་ཉིད་ཀྱི་ཚབ་བྱས་ནས་བཟོ་གི་རུ། ཁྱེད་རྣམ་པ་ནས་ན་ངོ་མ། སྤྱིར་བཏང་ཨང་དང་པོ་མི་དྲན་གྱི་ཟེར་དེ་ནས་ན་ཧ་ལས་པ་གཙོ་ཆེན་པོ་ར། དེ་ནས་ཁྱེད་རྣམ་པ་མེད་ན་ད་དེར་ཉལ་ས་མ་རག་ཤི་མ་རེད་ཕལ་ཆེར། དེ་ནས་ཉེན་ཁ་བ་ཆེ་ཤོས་ཡིན་ས་རེད། ད་ནི་ཟ་མ་ཅིག་ཕར་ཚུར་ནེ་པཱལ་འགྲོ་དུས་དུ་གཟབ་གཟབ་བྱེད་རོགས། དེ་ནས་བཀའ་དྲིན་ཆེ། ཡ་ད་ནི་ཚེ་རིང་ལོ་བརྒྱ། ཚེ་རིང་། ཅི་བྲོ། ཅི་བྲོ། ཡ་ཚེ་རིང་ལོ་བརྒྱ། ཡ་ད་ཚེ་རིང་ཨ་ཤོབ་རྒྱག་ 谢谢啊。 ཡ་ཚེ་རིང་བཀྲ་ཤིས་ཨ། ཚེ་རིང་། ཚེ་རིང་ཨ། ཡ། ཡ་ཁྱེད་བཀའ་དྲིན་ཆེ་ཞུ་ཨ། ཁྱེད་རྣམ་པ་བཀའ་དྲིན་ཆེ། ཚེ་རིང་ཨ། ཡ། དེ་ང་ཡིན་ན། ད་ཆེ་ཆུང་ཡིན་ན་ད་བོད་ཀྱི་གླུ་བ་ཅིག་རེད་ཟེར་འདུག་ཤོད་ར། མི་ཁ་ཤས་ཀྱིས་ང་ལ་ཡིད་ཆེས་དང་རྒྱབ་སྐྱོར་བྱེད་འདུག་ཡོད་ར། དེ་ནས་རང་རང་སོ་སོའི་ལུས་ཐོག་ལ་ཡང་ཅིག་འགན་འདྲ་ལུས་ཡོད་བསམ། ཆེན་པོ་ཅིག་མ་ཐོན་རུང་ཅིག་སེམས་བསམ་པ་གསོ་གྱིན་འདྲ་ཟེར་གི་རུ། ད་ནི་ད་སེམས་བསམ་པ་འཚོ་ཤེས་འདྲ་རེད། ཁྱོད་ཚོ་ཕོན་ཁེ་བ་ནི་དེ་རིང་ང་ཞལ་འདེབས་གནང་སོང་བ་ཟེར་མི་འདུག་མ་རེད་རེད། ཕོན་ཁེ་བ་རེད། ཨ་ཡ། དེ་ད་ལྟ་ངས་ཕ་བསྐུར་ཡོད། ཕོན་ཁེ་བ་རེད། ཨ་ཡ། ཨ་ཡ། ཁྱོད་ཚོ་ཕོན་ཁེ་བ་རེད་ཟེར་དེ་ནི་ཁྱེད་རང་ལ་བཀའ་ཞུ་དགོས། དེ་ནི་ཚེ་རིང་ལོ་བརྒྱ། གཟུགས་པོ་ཏོག་ཙམ་ཆེ་ཁྱོད་ཚོ། ཨ་རེད། དེ་མ་ནོ། ཨ་རེད། ཁྱོད་ཀ་ཡིན་ད་ཁ་ནི་ཡིན་ད། མ་རེད་ད་རེད་ད། ད་དེ་རིང་གི་ལས་ཀ་འགྲུབ་སོང་། དེ་ནི་སྤྱིར་བཏང་བཤད་ན་ལས་ཀ་ཆུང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 ་ཅིག་རེད། ད་ང་རང་གི་སེམས་བསམ་པ་འཚོ་ཤེས་ཙམ་མ་གཏོགས་དེ་ནི་རྒྱ་ཆེ་ཕན་ཐོགས་ཤིག་དེ་འདྲ་གི་ལས་ཀ་ཅིག་མ་རེད། དེ་ཡིན་ན་ཡང་ད་ང་རང་གི་ཕྱོགས་གཅིག་ནས་འདང་རྒྱག་ཡོང་དུས། དུས་འདི་འདྲ་ཁྱད་པར་ཅན་ཅིག་གི་ནང་ནས། དེ་ནི་མི་ཕན་ཚུན་བར་དུ་སེམས་ཤུགས་དང་ཡིད་ཆེས་སྤྲད་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཅིག་རེད་ད་བསམ་འདུག་དངོས་གནས་དྲང་ནས། དེ་ཡིན་ཙང་། དེ་ནས་ཡང་འདི་འདྲ་ཅིག་ལས་ཀ་ཆུང་ཆུང་ཅིག་ལས་ན་ཡང་ལས་གོ་ཆོད་ས་བསམ་གྱི་དེ་འདྲ་གི་བསམ་པ་ཅིག་རེད། ཕྱོགས་གཅིག་ནས། དེ་ནས་ད་ད་རེས་སྲིད་གཞུང་རེད། དེ་ནས་རྒྱ་ཆེའི་མི་དམངས་མང་ཚོགས་རེད་ལ་སོགས་པ་གི་ད་རྡོག་རྩ་གཅིག་སྒྲིལ་གི་ངང་ནས་ཟེར་དགོས་རུང་ད་ནད་ཡམས་འདི་ནང་ནས་ཅིག་མགྱོགས་མྱུར་དུ་ཐར་ལས་གི་ཡིད་ཆེས་ཡོད། དེ་ནས་ང་ཚོ་མཉམ་དུ་ཤུགས་རྒྱོབ་ཟེར་གྱི་དེ་ཡིན།